Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་འདི་གུས་པ་ནོར་བུ་བསམ་འཕེལ་གྱིས་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་ཀྱི་རྒྱལ་ཁབ་ལ་ཐི་ཝི་ཡའི་ནང་ལ་ཆོས་འབྲེལ་དང་མང་ཚོགས་བཀའ་སློབ་ཀྱི་མཛད་འཕྲིན་ཁག་གི་སྙིང་བསྡུས་དང། བྱང་ཨ་མི་རི་ཀའི་དཔལ་ས་སྐྱའི་འཛམ་གླིང་ཞི་བདེའི་སྨོན་ལམ་ཆེན་མོའི་སྐབས་སུ་ས་སྐྱ་གོང་མ་ཁྲི་འཛིན་42པ་ཆེན་པོ་མཆོག་ཁྲི་འདོན་གནང་བའི་གནས་ཚུལ་དང། བཞུགས་སྒར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16པའི་གྲོས་ཚོགས་ཚོགས་དུས་བཞི་པའི་ནང་ལ་གྲོས་ཆོད་རིམ་པ་ཞིག་འཇོག་གནང་མཛད་པའི་གནས་ཚུལ་ཕྱོགས་བསྡུས་དང། ད་ག་ནང་བཞིན་བྱང་ཀོ་རི་ཡའི་ཕྱི་སྲིད་བློན་ཆེན་གྱིས་ཨ་མི་རི་ཀའི་སྲིད་འཛིན་གྱི་གཏམ་བཤད་དེ་དག་ནི་ཁོང་ཚོའི་རྒྱལ་ཁབ་ཀྱི་ཐོག་ལ་དམག་འཁྲུག་གསལ་བསྒྲགས་བྱས་པ་ཞིག་རེད་ཅེས་གསུང་གི་ཡོད་པའི་སྐོར་དང། ཁུར་ཏི་སི་ཐན་གྱི་རང་སྐྱོང་མངའ་ཁུལ་གྱི་མི་མང་གིས་ཁུར་ཏི་སི་ཐན་གྱི་རང་བཙན་གྱི་གནད་དོན་ཐོག་ལ་མང་མོས་འོས་བསྡུ་བྱས་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་ཀྱི་བྱང་ཕྱོགས་བོལ་ཊིག་རི་རྒྱུད་ཀྱི་རྒྱལ་ཁབ་ལ་ཐི་ཝི་ཡའི་ནང་ལ་དད་ལྡན་ཆོས་ཞུ་བ་སྟོང་ཕྲག་འགའ་ཞིག་ལ་སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་སྒོམ་རིམ་བར་མ་དང་ད་ག་ནང་བཞིན་རྗེ་རིན་པོ་ཆེས་མཛད་པའི་ལམ་རིམ་བསྡུས་དོན་གྱི་གསུང་ཆོས་སྩལ་གནང་བ་དང་ཆབས་ཅིག་མང་ཚོགས་ལ་བཀའ་སློབ་གནང་བའི་གནས་ཚུལ་སྙིང་བསྡུས་ཤིག་གཟིགས་རོགས་གནང་། ད་རེས་ཉེ་ཆར་ཕྱི་ཟླ་9པའི་ཚེས་22ཀྱི་ཉིན་མོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐི་ཝི་ཡ་ཡུལ་གྱི་རྒྱལ་ས་རི་ག་རུ་ཞབས་སོར་འཁོད་པའི་སྐབས་དེར། ད་རེས་མགོན་པོ་མཆོག་གི་ཆོས་འབྲེལ་གྱི་ལས་ལ་གོ་སྒྲིག་གནང་མཁན་སག་ལ་བི་སིན་ཏི་པེ་ཏུའམ་ལ་ཐི་ཝི་ཡ་བོད་སྲུང་སྐྱོབ་ཚོགས་པ་དང་ར་ཤི་ཡའི་བོད་དོན་བསྟི་གནས་ཁང་གཉིས་ཀྱི་དབུ་འཛིན་མི་སྣ་ཁག་དང་། དེ་བཞིན་ལ་ཐི་ཝི་ཡ་དང་ལི་ཐུ་ཝ་ནི་ཡ། ཨེ་སི་ཊོ་ནི་ཡ་དང་ར་ཤི་ཡའི་ཁལ་མི་ཁི་ཡ་དང་བུར་ཡ་དང་ཐུ་ཝ་མི་རིགས་བཅས་དང་བོད་མི་བཅས་ཀྱིས་ཕེབས་བསུ་ཞུས་གནང་ཡོད་པ་རེད། དེ་ནས་ཕྱི་ཟླ་9པའི་ཚེས་23གྱི་ཉིན་མོ་ལ་ཐི་ཝི་ཡ་ཡུལ་གྱི་རྒྱལ་ས་རི་གའི་ནང་ལ་སི་ཀོན་ཏོ་ཚོགས་ཁང་ཆེན་མོ་འདིའི་ནང་ལ། ད་རེས་ཆོས་འབྲེལ་འདིའི་སྐབས་སུ་ཆེད་དུ་བྱ་བའི་གདུལ་བྱ། ཨུ་རུ་སུའི་མངའ་ཁུལ་གྱི་ཕ་མེས་ནས་ནང་པའི་ཆོས་བརྒྱུད་ཡིན་པའི་བུར་ཡ་ཏི་དང་ཐུ་ཝ་ཁལ་མི་ཁི་ཡ་བཅས་གཙོས་པའི་མི་མང་ཆོས་ཞུ་བ་སྟོང་ཕྲག་4མིན་ཙམ་ཞིག་ལ། སློབ་དཔོན་ཀ་མ་ཤཱི་ལས་མཛད་པའི་སྒོམ་རིམ་བར་པ་དང་། རྗེ་རིན་པོ་ཆེས་མཛད་པའི་ལམ་རིམ་བསྡུས་དོན་གྱི་གསུང་ཆོས་དབུ་འཛུགས་གནང་ཡོད་པ་རེད། ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རུ་སུའི་ཨ་ནི་ས་ཁོངས་ལ་ཡ། ཀ་ད་ཕ་མེས་ནས་ད། སྤྱིར་བཏང་དེང་སང་ནུབ་ཕྱོགས་ཡུལ་ཁག་ཏུ་ནང་ཆོས་དོན་གཉེར་དང་དོ་སྣང་ཅན་ཧ་ཅང་མང་པོ་ཞིག་ཡོད་ཀྱང་། གཙོ་བོ་སོ་སོའི་ཕ་མེས་ཀྱི་ཆོས་ལུགས་ལ་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་ཉམས་ལེན་བྱས་པ་ཡིན་ན་ལེགས་པའི་ལམ་སྟོན་གནང་གི་ཡོད་ཅེས་གསུངས་པ་དང་། དེང་སྐབས་ཆོས་ལུགས་མི་འདྲ་བའི་དབར་ལ་མི་མཐུན་པའི་འགལ་ཟླའི་དབང་གིས་འཐབ་རྩོད་ཀྱི་གནས་ཚུལ་ཡོང་གི་ཡོད་པར་བརྟེན། ཆོས་ལུགས་ཚང་མ་ལ་གུས་བརྩི་དང་ནང་ཁུལ་མཐུན་སྒྲིལ་བྱེད་རྒྱུའི་སྒོ་ནས་ཆོས་ཉམས་ལེན་བྱེད་དགོས་ཞེས་གསུངས་ཡོད་པ་རེད། ད་དེ་ནས་ངས་དང་པོ་དེ། ང་ཚོ་ད་ཆོས་ཟེར་ཡ་དེ་ག་རེ་རེད། ཨ་ནི་ད་དུས་རབས་21པའི་ནང་ལ་སླེབས་བསྡད་ཡོད་རེད། དངོས་པོ་ཡར་རྒྱས་ཧ་ཅང་ཚད་མཐོ་པོའི་སྒང་སླེབས་བསྡད་ཡོད་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐབས་འདིར་ཆོས་འབྲེལ་འདི་སྒོམ་རིམ་བར་པ་དང་ལམ་རིམ་བསྡུས་དོན་གཉིས་ཡིན་པ་དེ་དག་ངོ་སྤྲོད་གནང་ཡོད་པ་རེད། མཛད་པ་པོ་སློབ་དཔོན་ཀ་མ་ལ་ཤཱི་ལ། ཁོང་ཨ་ནི་བོད་མཁན་ཆེན་ཞི་བ་འཚོའི་དགེ་ཕྲུག་བྱས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་དེ་ནི་བདེ་བ་དང་སྡུག་བསྔལ་གྱི་རྒྱུ་རྐྱེན་གཙོ་བོ་སེམས་དུས་དང་མ་མཐུན་ལ་རག་ལས་པས། དེ་ཡང་སེམས་ཀྱི་ངོ་བོ་ཤེས་པའི་སྒོ་ནས་སེམས་རྒྱུད་ཀྱི་རེ་དོགས་རྣམ་རྟོག་གི་འཆིང་བ་ལས་གྲོལ་བར་བྱས་ཏེ། མཐར་ཐུག་རྣམ་མཁྱེན་གྱི་གོ་འཕང་རྩོལ་སྒྲུབ་བྱེད་དགོས་ཞེས་གསུངས་ཡོད་པ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རྩ་བ་དེ་སྙིང་རྗེ་རྩ་བ་ལས་བྱུང་བ་རེད། ཨ་ནི་སྙིང་རྗེ། དེ་ནས་ཕྱི་ཟླ་9པའི་ཚེས་24འི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་མུ་མཐུད་དབུ་འཛུགས་མ་གནང་བའི་སྔོན་དེར། བོལ་ཊིག་རྒྱལ་ཁབ་ལ་ཐི་ཝི་ཡ་དང་ཨེ་སི་ཊོ་ནི་ཡ། ལི་ཐུ་ཝ་ནི་ཡ་བཅས་ཀྱི་གྲོས་ཚོགས་འཐུས་མི་16མིན་ཙམ་ཞིག་དང་མཇལ་འཛོམས་གནང་ཡོད་པ་རེད། ལ་ཐི་ཝི་ཡའི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ཨན་ཏི་རིས་བུ་ཁིས་ཀྱིས། བོལ་ཊིག་རྒྱལ་ཁབ་དེ་དག་ཀྱང་འདས་པའི་ལོ་རྒྱུས་ཀྱི་ནང་ལ་ལོ་ངོ་50ཙམ་གྱི་རིང་ལ། རྒྱལ་ཁབ་གཞན་གྱི་བཙན་འཛུལ་དབང་སྒྱུར་འོག་ལ་གནས་ཡོད་པའི་ལོ་རྒྱུས་དྲན་གསོ་དང་འབྲེལ། དེང་སྐབས་བོད་མིའི་ཐོག་ལ་འབྱུང་བཞིན་པའི་དཀའ་སྡུག་གི་གནས་སྟངས་དེ་དག་ལ་ཚོར་ཤེས་བྱེད་བཞིན་དུ་གདུང་སེམས་མཉམ་སྐྱེད་ཀྱི་སྒོ་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། འཛམ་གླིང་གི་ནང་ལ་སྲིད་དབང་གཅིག་སྡུད་ཀྱི་དབང་སྒྱུར་ལམ་ལུགས་འདི་དག་ནི་རྟག་པ་བརྟན་པོར་གནས་ཐབས་མེད་པས། ཨུ་རུ་སུ་སྤྱི་མཐུན་ཁ་འཐོར་གྱེས་ཞིག་ཕྱིན་པའི་རྗེས་ལ་བོལ་ཊིག་རྒྱལ་ཁབ་འདི་དག་གིས་ཀྱང་རང་བཙན་སླར་གསོ་བྱེད་རྒྱུའི་གོ་སྐབས་བྱུང་ཡོད་ཅེས་གསུངས་ཡོད་པ་རེད། ༸གོང་ས་མཆོག་གིས་བོད་དང་རྒྱ་ནག་གི་དབར་གནད་དོན་འདི་ནི་བདེན་པ་དང་དྲག་ཤུགས་ཀྱི་དབར་ལ་འཐབ་རྩོད་ཞིག་ཡིན་པ་འགྲེལ་བརྗོད་གནང་སྟེ། གནས་སྐབས་ཀྱི་རིང་ལ་དྲག་ཆས་གོ་མཚོན་གྱི་སྟོབས་ཤུགས་ཆེ་བ་མངོན་གྱི་ཡོད་ཀྱང་། ཕུགས་རྒྱང་རིང་པོར་བདེན་པའི་སྟོབས་ཤུགས་ལ་རྒྱལ་ཁ་ཐོབ་ངེས་ཡིན་ཞེས་བཀའ་གནང་ཡོད་པ་རེད། རང་གཅེས་པར་འཛིན་ཡ་དེ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་མེད་པ་ད་ཨ་ཅང་ཅང་དེ་ཚེ་འདི་ག་ལ་ཡིན་ནའི་མ་སྐྱིད་པ་ཞེ་དྲག་ཡོང་གི་རེད། འཛམ་གླིང་ཁོ་རང་མ་སྐྱིད་པ་ཡོང་བསྡད་ཀྱི་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་འབྲེལ་གྱི་ཉིན་གཉིས་པའི་གསུང་ཆོས་དབུ་འཛུགས་གནང་སྟེ། ༸གོང་ས་མཆོག་གིས། འཛམ་གླིང་འདིའི་ནང་ལ་འདས་པའི་ལོ་རྒྱུས་ཁག་རྫོགས་ཟིན་ཡོད་ཀྱང་། དེང་སྐབས་ཀྱི་དུས་འདིར་ཡང་མི་གསོད་ཁྲག་སྦྱོར་དང་ཐུབ་ཚོད། དབང་ཡོད་དང་བཤུ་གཞོག་བསླུ་བྲིད་བཅས་ཀྱི་བྱ་སྤྱོད་འདི་དག་ལ་བརྟེན་ནས། འཛམ་གླིང་འདིའི་ནང་ལ་མིས་བཟོས་པའི་སྡུག་བསྔལ་ཐམས་ཅད་ཀྱི་འབྱུང་ཁུངས་རང་གཅེས་འཛིན་གྱི་བློ་དེ་ལ་ཐུག་ཡོད་པས། དེ་དག་སྤངས་ནས་གཞན་གཅེས་འཛིན་གྱི་བློ་སྐྱེ་ཐབས་བྱེད་དགོས་ཞེས་གསུངས་ཡོད་པ་རེད། དེ་ནས་མཇུག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཞུ་བ་ཚོ་ལ་བྱང་ཆུབ་སེམས་བསྐྱེད་ཀྱི་དབང་བསྩལ་གནང་ཡོད་པ་རེད། འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་ལ། བྱང་ཆུབ་སྙིང་པོར་མཆིས་ཀྱི་བར། རྟག་པར་བདག་ནི་སྐྱབས་སུ་མཆི། དེ་ནས་མཐའ་མ་དེར་ཝ་ལ་ཏི་ཝི་ཡ་ཡུལ་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་གྱི་ཉིན་མཐའ་མ་ཕྱི་ཟླ་9་པའི་ཚེས་25འི་ཉིན་མོ། རྒྱལ་མཚམས་དབྱེར་མེད་ཀྱི་ཞི་མཐུན་ཞེས་པའི་བགྲོ་གླེང་བརྗོད་གཞིའི་ཐོག་ལ་དབུ་བཞུགས་ཀྱི་བཀའ་སློབ་གནང་ཡོད་པ་རེད། ཐོག་མར་Beyond Religion་ཞེས་པའི་ཆོས་ལུགས་ཀྱི་ཕྱི་རོལ་ཞེས་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་དེ་དང་འབྲེལ་བའི་བཀའ་འདྲི་ཞིག་ལ་བཀའ་ལན་དུ། Frankly speaking, among the 6 billion supposed believer, also you see, there are You analyze the tragedy. If there is way to overcome, then no worry, make effort. If the tragedy is such, no possible, no way to overcome, then don't worry. No use, too much worry. དེང་སྐབས་མིས་བཟོས་པའི་དཀའ་རྙོག་འདི་དག་སེལ་རྒྱུའི་ཐབས་ལམ་གཙོ་བོ་དེ་ནི་བྱམས་བརྩེའི་བསམ་བློ་དང་། འགྲོ་བ་མིའི་རིན་ཐང་དང་འབྲེལ་བའི་བཟང་སྤྱོད་གོང་འཕེལ་གཏོང་རྒྱུ་དང་། འགྲོ་བ་མི་རིགས་གཅིག་གྱུར་གྱི་འདུ་ཤེས་དང་གཞན་ཕན་གྱི་བསམ་བློ་སྐྱེ་ཐབས་བྱེད་དགོས་ཞེས་བཀའ་གནང་ཡོད་པ་རེད། མཐའ་མར་ལ་ཏི་ཝི་ཡ་ཡུལ་གྱི་གཞས་པ་གྲགས་ཅན་པ་བོ་རིས་གྷི་རི་བན་ཤི་ཀོབ་ཧིས་སྲོལ་རྒྱུན་དང་མཐུན་པའི་གླུ་གཞས་ཤིག་ཕུལ་བའི་ཐོག་ནས། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་ཏི་ཝི་ཡ་ཡུལ་འདིའི་ནང་ལ་མང་ཚོགས་བཀའ་སློབ་དང་ཆོས་འབྲེལ་གྱི་མཛད་འཕྲིན་ཁག་ལེགས་པར་བསྒྲུབས་ནས་བཞུགས་སྒར་གྱི་ཕྱོགས་སུ་ཕེབས་ཐོན་གནང་ཡོད་པ་རེད། བྱང་ཨ་མི་རི་ཀའི་ནང་ལ་དཔལ་ས་སྐྱའི་འཛམ་གླིང་ཞི་བདེའི་སྨོན་ལམ་ཆེན་མོའི་ཉིན་གསུམ་པ་དེ་ལ་ས་སྐྱ་གོང་མ་ཁྲི་འཛིན་42པ་ཆེན་པོ་མཆོག་ལ་ས་སྐྱའི་དད་ལྡན་པ་ཡོངས་ནས་ཁྲི་འདོན་གྱི་རྟེན་འབྲེལ་མཛད་པ་དང་ཆབས་ཅིག་བརྟན་བཞུགས་བསྟར་འབུལ་ཞུས་ཡོད་པའི་སྐོར་ལ་རྗེ་གཞུང་བློ་བཟང་ཚུལ་ཁྲིམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གསན་རོགས་གནང་། ས་སྐྱའི་སྨོན་ལམ་ཉིན་གསུམ་པར་བྱང་ཨ་མི་རི་ཀའི་ནིའུ་ཡོག་མངའ་སྡེའི་ཝལ་ཏན་ས་གནས་སུ་ས་སྐྱའི་སྒྲོལ་མ་ཕོ་བྲང་གི་གདན་ས་བརྩེ་ཆེན་ཀུན་ཁྱབ་གླིང་དུ་སྤྱི་ཟླ་9་པའི་ཚེས་23་རེས་གཟའ་སྤེན་པའི་ཉིན་དཔལ་ས་སྐྱའི་ཁྲི་འཛིན་42པ་མཚན་ཡོངས་སུ་སྨོས་ན་ངག་དབང་ཀུན་དགའ་བློ་གྲོས་དབང་ཕྱུག་རིན་ཆེན་འཇིགས་མེད་འཕྲིན་ལས་མཆོག་འདུ་ཁང་ཚོམས་ཆེན་དུ་སྤྱན་ཆབ་སྤོས་སྣེ་དང་། སེང་གེ་འཁྲབ་སྟོན་བཀྲ་ཤིས་ཞོལ་པ་སོགས་ཀྱིས་བསུ་བ་ཞུས་ཏེ་ཁྲི་འཛིན་གསར་པའི་ཁྲི་འདོན་གྱི་རྟེན་འབྲེལ་དང་བརྟན་བཞུགས་ཤིག་འདེགས་འབུལ་ཞུས་གནང་སོང་། བརྟན་བཞུགས་ཀྱི་མཛད་སྒོའི་ཐོག་མར་དེར་བོད་རྫོང་སར་བཤད་གྲྭའི་མཁན་ཆེན་ཕུན་ཚོགས་རྣམ་རྒྱལ་མཆོག་ནས་ཕུན་ཚོགས་ལྔ་ལྡན་གྱི་མཎྜལ་ལྗགས་བཤད་གནང་སོང་། དངོས་སུ་གསན་ཏེ་ཕུར་པའི་བཀའ་བབས་པ་ནས་བཟུང་སྟེ་དེ་ནས་དེང་སང་གི་བར་དུ་དྲི་མེད་འཁོན་གྱི་གདུང་རྒྱུད་འཁོན་ས་སྐྱ་པའི་གདུང་རྒྱུད་ཚང་མ་དེ་རྡོ་རྗེ་གཞོན་ནུ་རིག་སྔགས་གྲུབ་ནས་གྲུབ་པ་ཐོབ་པ་ཤ་སྟག་ཏུ་བྱུང་བས། དེ་རྗེས་བརྟན་བཞུགས་ཀྱི་རྡོ་རྗེའི་སློབ་དཔོན་འཁོན་གདུང་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་གིས་བྱང་ཨ་མི་རི་ཀའི་ས་སྐྱའི་ལྷ་སྡེ་མི་སྡེ་ཡོངས་ཀྱི་ཚབ་ཞུས་ཏེ་མཎྜལ་སོ་བདུན་མ་དང་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་བཅས་འདེགས་འབུལ་ཞུས་གནང་སོང་། དེ་ནས་ཕོ་བྲང་གཉིས་ཀྱི་རྒྱལ་ཡུམ་དང་འཁོན་གདུང་རྣམ་པ། བདག་མོ་རྣམ་པ་བཅས་ནས་མཎྜལ་འདེགས་འབུལ་གྲུབ་པའི་རྗེས། ཨ་རི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོ་ཚབ་གནང་སྟེ་མཎྜལ་འདེགས་འབུལ་ཞུས་གནང་སོང་། དེ་ནས་དགོན་སྡེ་ཁག་དང་ཆོས་ཚོགས་ཚོགས་སྐྱིད་ཁག་ནས་རིམ་བཞིན་མཎྜལ་འདེགས་འབུལ་ཞུས་སོང་། དེ་ནས་བླ་མ་པད་མ་དབང་གྲགས་ལགས་ནས་ཞལ་བཞེས་ཞུའི་བཤད་པ་གནང་རྗེས། བྱང་ཨ་རིའི་ས་སྐྱའི་འཛམ་གླིང་ཞི་བདེའི་སྨོན་ལམ་ཆེན་མོའི་ཚོགས་གཙོ་མཁན་རིན་པོ་ཆེ་བྱམས་པ་བསྟན་འཕེལ་ལགས་ནས་བཀའ་དྲིན་གཏང་རག་གི་མཎྜལ་རྟེན་གསུམ་འདེགས་འབུལ་ཞུས། དེ་རྗེས་མཁན་པོ་ཕུར་བུ་མཆོག་ནས་བཀྲ་ཤིས་རྫས་བརྒྱད་ཀྱི་འདེགས་འབུལ་ཞུས་རྗེས། སྔ་ཐོག་གི་མཛད་སྒོ་ཁག་ལེགས་པར་གྲུབ་གནང་སོང་། འདི་ག་VOAའི་གསར་འགོད་པས་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་ལ་དཔལ་ས་སྐྱའི་ཁྲི་འཛིན་ལོ་གསུམ་རེར་གསར་བསྐོ་གནང་བའི་ལམ་ལུགས་གསར་གཏོད་མཛད་པ་དེར་དགོངས་ཚུལ་བཀའ་འདྲི་ཞུས་པར། ད་ལྟ་ང་ཚོ་ཁྲི་པའི་མཚན་བཞེས་གནང་ཕྱོགས་སྐོར་དེ་ལུགས་སྲོལ་དུ་མ་སོང་གསར་གཏོད་བྱས་བྱས་ཅིག་ད་ཉིན་སྔ་མ་བཟོས་ནས་ད་ཁ་སང་ཕྱི་ཟླ་གསུམ་པའི་ནང་ལ་ཁྲི་འཛིན་གསར་པ་ལ་ཡང་མངའ་གསོལ་གཟེངས་བསྟོད་བྱས། ད་ང་རང་ཕར་དེ་ནས་ཚུར་ག་ཚོད་རྒན་གཡོག་བཟོ་རུ་བཞིན་ཏེ། ཨ་ནི་ཡང་ང་ཚོའི་མི་ཅིག་གལ་ཆེ་དུས་ཅིག་དུས་སྐབས་ལ་ཡང་ཅིག་ལམ་སྟོན་ཞུ་དགོས་ཡ་རུ་དེ་འདྲ་ཡོད་ན་ང་ཚོས་ཞུ་རྒྱུ་བྱས། དེ་མིན་ད་གདུང་སྲས་བགྲེས་རིམ་བཞིན་དུ་མ་ ཅིག་ག་ཚོད་ད་སྐུ་ཡོན་གྱི་ཆ་རྐྱེན་ཡོད་པའི་གདུང་སྲས་གྲལ་རིམ་བཞིན་དུ་མར་རིམ་པས་ཁྲི་འཛིན་གནང་ཡ་ཞིག་ཐུགས་ལམ་སྲོལ་བཟོས་པ་དེ་ཨེ་ནི་ཞེ་དྲག་ཡག་པོ་བྱུང་ཤག་གཙོ་བོ་རྒྱལ་བ་རིན་པོ་ཆེ་གིས་ད་འདི་པའི་ཞེ་དྲག་རླབས་ཆེན་བྱུང་ཤག་ཅེས་བཀའ་ཕེབས་སོང་། འདི་ག་VOAཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པས་ཁྲི་འཛིན་མཆོག་ལ་བསྟན་པ་འཛིན་སྐྱོང་སྤེལ་གསུམ་ཐོག་གསར་གཏོད་གནང་རྒྱུའི་ལས་འཆར་སོགས་ཡོད་མེད་བཀའ་འདྲི་ཞུས་པར། གཙོ་བོ་དཔལ་ལྡན་ས་སྐྱ་པའི་དགོན་པ་བོད་ནང་དང་དེ་ག་ནང་བཞིན་ཕྱིའི་རྒྱལ་ཁབ་མང་པོའི་ནང་ལ་ཡོད་པ་ཡིན་པ་རེད། ཚང་མ་ལོ་སྔར་རྒྱུན་ནང་བཞིན་ཡར་རྒྱས་ཀྱི་ཕྱོགས་ལ་བསྐྱོད་དང་སྐྱོད་བཞིན་པ་ཡིན་དུས། ངའི་ངོས་ནས་དམིགས་བསལ་གྱི་མཐུན་འགྱུར་ཞུ་དགོས་དམིགས་བསལ་གང་ཆགས་ཀྱི་ཡོད་མ་རེད། ད་གཙོ་ཆེ་ཤོས་ཆོས་ཕྱོགས་ཀྱི་བྱ་བ་དབང་ལུང་ཁྲིད་གསུམ་གྱི་རྒྱུན་ཞུ་ཡ་དང་རྒྱུན་དཔེ་ལས་ལ་སོགས་པ་དེ་ཚོ་ང་ཚོའི་ལས་འགན་ཆགས་ཀྱི་ཡོད་པ་ཡིན་དུས། དེ་ཚོ་མུ་མཐུད་ནས་ཞུས་དང་ཞུ་བཞིན་པ་ཡིན་ཞུ་ཡ་ཡིན། འདི་ག་VOAཨ་རི་རླུང་འཕྲིན་ཁང་གིས་མང་ཚོགས་ཁག་ཅིག་ལ་ས་སྐྱའི་སྨོན་ལམ་ཐེངས་དང་པོ་གོ་སྒྲིག་གནང་བ་དེར་བསམ་ཚུལ་ཇི་ཡོད་སྐད་ཆ་དྲིས་པར། ཨ་ནི་ད་ཉི་མ་གསུམ་གྱི་རིང་ལ་དཔེ་མི་སྲིད་ཡག་པོ་བྱུང་སོང་། མི་དཔེ་མི་སྲིད་མང་པོ་འཛོམས་སོང་། ཨ་ནི་དེ་རིང་དུ་ང་ཚོ་གི་མི་སྟོང་ཕྲག་གསུམ་ཙམ་ཅིག་ད་ཡོང་གི་རེད་ཟེར་དེ་འདྲ་བ་ཞིག་ད་རེ་བ་འདྲ་བ་ཞིག་རྒྱག་བྱེད་དུས། ད་དེ་རིང་སྟོང་ཕྲག་ལྔ་གོང་ལ་བརྒལ་ཚར་ཡོད་པ་དེ་ད་ཁོ་རང་གི་ད་ག་ལ་གུར་ང་ཚོ་གོ་སྒྲིག་ཚོགས་ཆུང་ངོས་ནས་ཧ་གོ་ཚར་སོང་ཞེས། ཨ་ནི་དཔེ་མ་སྲིད་སྐལ་བ་བཟང་པོ་དང་། ཨ་ནི་ནུབ་ཕྱོགས་ད་རྒྱལ་ཁབ་ལ་ཨ་ནི་སྨོན་ལམ་ཆེན་མོ་དེ་འདྲ་ཚུགས་ཡས་ཀྱི་ད་ལྟ་བར་དུ་བྱུང་མྱོང་ཡོད་མ་རེད། ད་རེས་ཐེངས་དང་པོ་ཡིན་ཙང་དཔེ་མ་སྲིད་བཀྲ་ཤིས་པོ་དང་ཕུན་སུམ་ཚོགས་པོ། སྨོན་ལམ་ཆེན་པོ་བཙུགས་ཡ་དེ་ངས་གོ་སྐབས་བཟང་པོ་ཞིག་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་བོད་ནང་ལོགས་ལ་དེ་འདྲའི་འདྲ་བོ་བླ་མ་རྩ་ཆེན་པོ་གོང་མ་རིན་པོ་ཆེ་དང་ཨ་ནི་གདུང་སྲས་ཕེབས་དེ་ཚོ་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད། བྱས་ཙང་སྨོན་ལམ་འདི་ད་ང་རང་ཡིན་ན་བསོད་ནམས་ཆེན་པོ་ཡིན་འགྲོ་བསམ་གྱི་འདུག་མཛད་སྒོའི་མཇུག་ཏུ་སྡེ་དགེ་བྲོ་ཆེན་གཙོས་པའི་ཡུལ་ལུང་སོ་སོའི་བཀྲ་ཤིས་པའི་གཞས་སྣ་ཁག་འཁྲབ་སྟོན་ཞུས་གནང་སོང་། རྒྱ་གར་བཞུགས་སྒར་རྡ་རམ་ས་ལར་བཙན་བྱོལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ཐེངས་བཞི་པ་འཚོགས་བཞིན་པའི་དུས་རིང་འདི་ལ་བོད་མིའི་སྒྲིག་འཛུགས་དང་སྤྱི་ཚོགས་དང་འབྲེལ་བའི་གྲོས་གཞི་གྲོས་ཆོད་རིམ་པ་ཞིག་འཇོག་གནང་བ་དང་འབྲེལ། གཞུང་འབྲེལ་གྱི་མཛད་སྒོ་ཁག་དང་ད་ག་ནང་བཞིན་དབུས་སའི་ཡིག་འབྲེལ་གཙོ་བོ་དེ་དག་བོད་ཡིག་དང་བེད་སྤྱོད་བྱེད་དགོས་པའི་གྲོས་ཆོད་གཏན་འབེབས་གནང་ཡོད་པ་སོགས་ཀྱི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། གྲོས་ཚོགས་ཚོགས་དུས་བཞི་པའི་ལས་ཉིན་རེ་རེ་བཞིན་དུ་གནད་དོན་གལ་ཆེན་མང་པོའི་སྐོར་གྲོས་བསྡུར་དང་གསལ་བཤད་བྱུང་ཡོད་པ་ནས། ཁ་སང་ལས་ཉིན་བདུན་པར་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱིས་རྒྱ་གར་དབུས་གཞུང་གི་དབུས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་རྩིས་ལེན་རྩིས་སྤྲོད་སྐོར་ལ་སྐར་རྟགས་ཅན་གྱི་དྲི་བ་སླེབས་པར་བརྟེན། ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་ལགས་ཀྱིས་2018ལོའི་ཟླ་བ་3པའི་ནང་ཚུད་ལ་སློབ་གྲྭ་རྩིས་ལེན་རྒྱུ་བསྡད་པ་རྣམས་རྩིས་གཙང་མ་བཞེས་ཐུབ་པའི་རེ་བ་ཡོད་ཅེས་གསུངས་ཡོད་པ་རེད། ང་ཚོ་ད་དྲུང་ཆེ་ཁོ་རང་ད་ལྟའི་ལས་ཐོག་གི་ཐོག་ནས་ཞེ་དྲག་གི་དགོངས་བཞེས་ཡག་པོ་འདུག་དེ་འདྲ་ཡིན་དུས་ཙམ་པ་དེ་རྡ་རམ་ས་ལར་ཕེབས་པ་རེད། རྒྱལ་བ་རིན་པོ་ཆེ་མཇལ་འཕྲད་ཞུས་པ་རེད། འདི་སྐབས་ལ་སྐུ་མདུན་གྱིས་ཐུགས་བཀའ་གནང་སོང་། དེ་ཡིན་དུས་ཙམ་པ་ལ་ཡ་ད་དེ་ནས་འདི་རྗེས་ལ་ཡ་སྐྱབས་མགོན་རིན་པོ་ཆེ་བཀའ་ཡིག་ཅིག་ཕེབས་ཡོད་རེད། རྒྱ་གར་སྲིད་བློན་ལ་ཡ། དེ་འདྲ་ཡིན་དུས་ཙམ་པ་ད་ང་ཚོས་ད་ལྟའི་ཆ་ལ་ཡ་ད་རེ་བ་ཞུ་ཡས་དེ་སྙིང་སྡོམ་འདྲ་པོ་དེ་ལ་ཡ། 2018ཀྱི་སྤྱི་ཟླ་3པའི་ནང་ཚུད་ད་སློབ་དུས་གསར་པ་དེ་འགོ་མ་བཙུགས་གོང་ལ་ཡ་ཨ་ནི་རྩིས་ལེན་རྩིས་སྤྲོད་ཆ་ཚང་འདྲ་པོ་ཅིག་གྲུབ་མི་ཡོང་ངས་བསམ་པའི་ཅིག་གི་ད་ལྟ་ཞལ་བཞེས་འདུག་སེ་ཡོད། རེ་བ་ཡང་འདུག་སེ་རྒྱག་གི་ཡོད་ཅེས་བྱས་ཞུ་ཡས་ཡིན། དེ་ནས་རྒྱ་གར་མི་སེར་གྱི་ཕྱི་སྐྱོད་ལག་འཁྱེར་ལེན་མཁན་བོད་མི་ཚོས་སྐྱབས་བཅོལ་བའི་ཁེ་ཕན་དང་ཐོབ་ཐང་བློས་གཏོང་དགོས་ཀྱི་ཡོད་པ་སྲིད་སྐྱོང་མཆོག་གིས་གསལ་བཤད་གནང་འདུག་ད་ཐུག་ས་དེ་ག་པར་ཐུག་བསྡད་ཡོད་རེད་ཟེར་ན། གཞིས་ཆགས་ཁག་གི་ས་ཆ་འདི་གས་རྒྱ་གར་གཞུང་གིས་གནང་བཞག་པའི་ས་ཆ་རེད། བདག་དབང་འདི་ཆ་ཚང་རྒྱ་གར་གཞུང་ལ་ཡོད་རེད་མ་གཏོགས། གཞན་སུ་གང་ལ་ཡོད་མ་རེད། བོད་མི་སྒྲིག་འཛུགས་ལ་ཡོད་མ་རེད། དེ་ཡོད་དུས་གང་ལ་ནི་རྒྱ་གར་གཞུང་གིས་གནང་བཞག་པའི་ས་ཆ་འདི་གས་ལ་རྒྱ་གར་གཞུང་གིས་ཐོག་མ་ནས་དམིགས་ཡུལ་ཅིག་ཡོད་རེད། ང་ཚོ་བོད་མི་སྒྲིག་འཛུགས་ནས་ཞུ་དོན་ཅིག་ཞུས་ཡོད་རེད། ག་རེ་ཞུས་ཡོད་རེད་ཟེར་ན། བོད་ནས་སྐྱབས་བཅོལ་སླེབས་བཞག་པའི་བོད་མིའི་ཆེད་དུ་ས་ཆ་དགོས་ཀྱི་འདུག་མཐུན་རྐྱེན་སྦྱར་རོགས་གནང་ཅེས་ཞུས་བཞག་ཡོད་རེད་ད། འདི་ལ་བརྟེན་ནས་ད་ལན་བཀོད་ཁྱབ་འདི་ནང་ལ་ད་ས་ཆ་དང་འབྲེལ་བའི་ཐོག་ནས་ ད་གཞིས་ཆགས་ཟེར་གྱི་ཡོད་རེད། ད་ཁོང་ཚོ་སྐྱབས་བཅོལ་བ་གི་ཐོབ་ཐང་ཟེར་གྱི་ཡོད་རེད། འདི་གས་ལེན་ཆོག་གི་མེད་ཟེར་དུས་སྒང་ལ་རྒྱ་གར་གཞུང་གི་བཀོད་ཁྱབ་གཞིར་བཟུང་ས་ཆ་འདི་གས་བོད་པའི་སྐྱབས་བཅོལ་བ་གནང་བཞག་པ་འདི་གས་ལ་ནི་ཁོ་རང་ཐོབ་ཐང་འདི་མེད་པ་ཆགས་ཀྱི་རེད། དམིགས་ཡུལ་གཞིར་བཟུང་། ལས་ཉིན་བཞི་པའི་ཐོག་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་ཀྱིས་གཞུང་འབྲེལ་མཛད་སྒོ་དང་དབུས་དང་ས་གནས་ཀྱི་བརྒྱུད་འདྲེན་གཙོ་བོ་བོད་ཡིག་བེད་སྤྱོད་དགོས་པའི་གྲོས་འཆར་བཏོན་ཡོད་པའི་ཐོག་ལ་སྤྱི་འཐུས་ཐུབ་བསྟན་རྒྱལ་མཚན་ལགས་ཀྱིས་རྒྱབ་སྐྱོར་ཐོབ་འདུག། ད་ཕན་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་མཛད་སྒོ་ཆེ་ཆུང་གང་ཡིན་དང་། དེ་བཞིན་དབུས་ས་ཡན་ལག་དང་བཅས་པའི་བརྒྱུད་འདྲེན་གཙོ་བོ་རང་གི་སྐད་ཡིག་བེད་སྤྱོད་དགོས་པའི་གྲོས་ཆོད་དུ། སྲིད་སྐྱོང་མཆོག་གིས་ད་བར་བོད་མིའི་སྒྲིག་འཛུགས་ཀྱིས་དུས་རྟག་ཏུ་དབུས་སའི་ཡིག་འབྲེལ་དང་གཞུང་འབྲེལ་མཛད་སྒོ་གསུང་འཕྲིན་ཚང་མར་བོད་སྐད་ཐོག་ནས་སྤེལ་གྱི་ཡོད་ཅེས་གསུངས་འདུག། བོད་ཡིག་དང་བོད་སྐད་འདི་གས་ད་ང་ཚོའི་མི་རིགས་ཀྱི་ངོ་བོ་ཨ་ནི་སྲོག་རྩ་ཡིན་པ་གསུངས་པ་འདི་གས་ཆ་ཚང་ལ་མོས་མཐུན་ཡོད་ཅེས་ཞུ་ཡ་ཡིན། ད་ག་རང་ད་ལྟ་བར་དུ་བོད་མི་སྒྲིག་འཛུགས་ནས་ཡིན་པ་ཡིན་ན་ཡང་དུས་རྟག་ཏུ་ལག་བསྟར་བྱས་ཏེ་བོད་ཡིག་གཙོ་བོ་གཞི་བཞག་པའི་ཐོག་ནས་ལག་བསྟར་བྱེད་དང་བྱེད་མུས་ཡིན། གཞུང་འབྲེལ་མཛད་སྒོ་ཁག་ལ་ཡིན་པ་ཡིན་ན་ཡང་གསུང་འཕྲིན་ཡིན་པ་ཡིན་ན་ཡང་འདི་གའི་ཆ་ཚང་བོད་ཡིག་གཙོ་བོ་བྱས་བྱས་ང་ཚོའི་ལག་བསྟར་བྱེད་དང་བྱེད་མུས་ཡིན། བཀའ་ཤག་ནས་ཡིན་པ་ཡིན་ན་ཡང་ད་གཞིས་ཆགས་ཁག་བོད་པའི་སྤྱི་ཚོགས་སྤྱི་ཡོངས་ནང་བོད་ཡིག་གཙོ་བོ་བྱས་བྱས་ང་ཚོ་བེད་སྤྱོད་གཏང་དགོས་རེད་བྱས་བྱས་བཀོད་ཁྱབ་ཡིན་ན་ཡང་བཏང་གྲུབ་པ་ཅིག་ཡིན། དེ་ཡིན་དུས་ལག་བསྟར་བྱེད་དང་བྱེད་མུས་ཡིན་ཞེས་ཅིག་ཞུ་ཡ་ཡིན། གྲོས་ཚོགས་ཚོགས་དུས་འདིའི་སྐབས་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་བོད་སྐད་ཡིག་གི་གནད་དོན་དང་འབྲེལ་ནས་རྒྱ་ནག་གཞུང་གི་འཕྲལ་ཕུགས་རྒྱང་གསུམ་གྱི་སྲིད་བྱུས་དང་ཐབས་བྱུས་ནི་བོད་རྒྱ་སྡེར་བསྒྱུར་རྒྱུ་དང་བོད་རིགས་རྒྱ་རིགས་བཟོ་རྒྱུ་ཡིན་པ་དང་དེ་ལྟར་བཟོ་ཆེད་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་རྩ་མེད་བཟོ་རྒྱུ་ནི་རྒྱ་ནག་གཞུང་གི་སྲིད་བྱུས་ཡིན་པ་དང་། ཡང་བོད་མིའི་སྒྲིག་འཛུགས་ཀྱི་འཕྲལ་ཕུགས་རྒྱང་གསུམ་གྱི་སྲིད་བྱུས་དང་ཐབས་བྱུས་ནི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་མི་ཉམས་གོང་འཕེལ་གཏོང་རྒྱུ་རེད་ཅེས་གསུངས་འདུག། བོད་ཡིག་རྐྱང་པའི་ཐོག་ནས་བྱེད་དགོས་རེད་ཅེས་བཀོད་ཁྱབ་བཏང་བ་ཞིག་སུ། བྱང་ཀོ་རི་ཡའི་ཕྱི་སྲིད་བློན་ཆེན་གྱིས་ཨ་མི་རི་ཀའི་སྲིད་འཛིན་གྱིས་སྡིགས་སྐུལ་གཏམ་བཤད་བྱས་པ་དེ་དག་ནི་ཡུལ་འདིའི་ཐོག་ལ་དམག་འཁྲུག་གསལ་བསྒྲགས་བྱས་པ་ཞིག་རེད་ཅེས་འགྲེལ་བརྗོད་བྱས་ཏེ། ཨ་མི་རི་ཀ་དང་བྱང་ཀོ་རི་ཡའི་དབར་ལ་ད་ལྟ་ཁ་རྩོད་ཀྱི་དམག་འཐབ་མུ་མཐུད་བྱེད་བཞིན་པ་རེད། ད་རེས་ཉེ་ཆར་བྱང་ཀོ་རི་ཡའི་ཕྱི་སྲིད་བློན་ཆེན་གྱིས་ཨ་མི་རི་ཀའི་གྲོང་ཁྱེར་ནེའུ་ཡོག་ཏུ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་འཛོམས་ཚོགས་ཆེན་གྱི་ཟུར་དུ་གསར་འགོད་པར་བཀའ་མོལ་གནང་སྟེ། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་གཟའ་འཁོར་སྔོན་མ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་གསུང་བཤད་གནང་པ་དེར་གཞིགས་ན། ཨ་མི་རི་ཀས་བྱང་ཀོ་རི་ཡའི་ཐོག་ལ་དམག་འཁྲུག་གསལ་བསྒྲགས་བྱས་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། བྱང་ཀོ་རི་ཡའི་ཕྱི་སྲིད་བློན་ཆེན་སྐུ་ཞབས་རོང་ཡོང་ཧོ་གིས་བརྗོད་དོན། ཨ་མི་རི་ཀའི་སྲིད་འཛིན་གྱི་འགན་དབང་འཛིན་མཁན་ཞིག་གིས་གཏམ་བཤད་དེ་ལྟར་བྱས་པ་འདི་ནི་དམག་འཁྲུག་གསལ་བསྒྲགས་བྱས་པ་ཞིག་ཡིན་པ་གསལ་པོ་རེད། ཨ་མི་རི་ཀས་དང་ཐོག་དམག་འཁྲུག་གསལ་བསྒྲགས་བྱས་པ་འདིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཚོགས་འདུ་འདིའི་ནང་མཉམ་ཞུགས་བྱེད་མཁན་གྱི་འཐུས་མི་རྒྱལ་ཁབ་ཚང་མས་མ་བརྗེད་པ་གནང་རོགས། དེར་བརྟེན་བྱང་ཀོ་རི་ཡའི་ཕྱི་སྲིད་བློན་ཆེན་གྱིས་གནས་ཚུལ་འདི་དག་གཞིར་འཛིན་པའི་ཐོག་ནས་བྱང་ཀོ་རི་ཡས་ཨ་མི་རི་ཀའི་འཐབ་འཛིང་གནམ་གྲུ་དེ་དག་བྱང་ཀོ་རི་ཡའི་བར་སྣང་གི་ཕྱི་རོལ་དུ་ཡང་གཏོར་བཤིག་གཏོང་རྒྱུའི་ཐོབ་ཐང་ཡོད་ཅེས་གསུངས་ཡོད་པ་རེད། འོན་ཀྱང་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པ་ས་ར་ཧ་ཀ་པི་ཞིས་བྱང་ཀོ་རི་ཡའི་ཕྱི་སྲིད་མི་སྣའི་གཏམ་བཤད་དེ་ནི་རྒྱུ་མཚན་ཁུངས་ལུང་མེད་པ་ཞིག་ཡིན་པའི་སྐྱོན་བརྗོད་གནང་སྟེ། ཨ་མི་རི་ཀས་བྱང་ཀོ་རི་ཡ་ལ་དམག་འཐབ་བྱེད་ཀྱི་མེད་ཅེས་གསུངས་ཡོད་པ་རེད། ས་ར་ཧ་ཀ་པི་གིས་གསུངས་དོན། It's never appropriate. རྒྱལ་ཁབ་གང་འདྲ་ཞིག་གིས་ཀྱང་རྒྱལ་ཁབ་གཞན་ཞིག་གི་མཁའ་དམག་གནམ་གྲུ་རྒྱལ་སྤྱིའི་མཚོ་ཐོག་སུ་ཡོད་པའི་སྐབས་སུ་ཡང་གཏོར་རྒོལ་བྱེད་རྒྱུ་འདི་ནི་མི་འོས་པ་ཞིག་རེད། ང་ཚོའི་དམིགས་ཡུལ་ནི་ད་ལྟ་ཡང་ཞི་བའི་སྒོ་ནས་རྡུལ་ཕྲན་མཚོན་ཆ་མེད་པའི་ཀོ་རི་ཡ་ཕྱེད་གླིང་ཞིག་ཡོང་རྒྱུར་འབད་བརྩོན་བྱ་རྒྱུ་ཡིན། ང་ཚོས་དཔལ་འབྱོར་དང་ཕྱི་འབྲེལ་འཐབ་ཇུས་ཀྱི་གནོན་ཤུགས་བརྒྱུད་ནས་དམིགས་ཡུལ་དེ་འགྲུབ་ཐབས་བྱེད་ཀྱི་ཡོད། ལྷོ་ཀོ་རི་ཡའི་ཡོན་ཧབ་གསར་ཁང་གིས་གསང་བའི་ལས་ཁུངས་ཁག་གི་བརྗོད་དོན་ལུང་དྲངས་པར་གཞིགས་ན། ཨ་མི་རི་ཀས་ཉེ་ཆར་རེས་གཟའ་སྤེན་པའི་ཉིན་མོ་མཁའ་དམག་འཐབ་འཛིང་གནམ་གྲུའི་དམག་གྲབས་སྦྱོང་བརྡར་ཞིག་བྱས་པའི་རྗེས་སུ། བྱང་ཀོ་རི་ཡ་ཡིས་ཡུལ་དེའི་ཤར་ཕྱོགས་ཁུལ་དུ་མཁའ་དམག་གནམ་གྲུ་འགྲེམས་འཇོག་དང་མཚོ་ཁ་ཁུལ་གྱི་བདེ་འཇགས་གྲ་སྒྲིག་ཤུགས་ཆེ་རུ་བཏང་ཡོད་པ་རེད། དེའི་བར་ན་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་ཀོ་རི་ཡའི་ནང་ལ་འཐབ་འཁྲུག་ཞིག་བྱུང་ཚེ་སུ་ལ་ཡང་རྒྱལ་ཁ་ཐོབ་རྒྱུ་ཡོད་མ་རེད་ཅེས་བརྗོད་ནས་ཞི་བའི་གྲོས་མོལ་བྱེད་རྒྱུར་བསྐྱར་དུ་འབོད་སྐུལ་བྱས་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ཞིག་གནད་དོན་འདི་ཕྱི་འབྲེལ་ཐབས་ཇུས་བརྒྱུད་ནས་ཐག་གཅོད་ཞིག་ཡོང་རྒྱུར་འདོད་མོས་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ཨི་རག་གི་སྲིད་གཞུང་དང་ད་ག་ནང་བཞིན་ཉེ་འཁོར་གྱི་ཁྱིམ་མཚེས་རྒྱལ་ཁབ་ཁག་དང་ཨ་མི་རི་ཀ་བཅས་ཀྱིས་དགག་བྱ་བྱས་པར་ལྟོས་མེད་ཀྱིས། ཁར་ཏི་སི་ཐན་རང་སྐྱོང་མངའ་ཁུལ་གྱི་དབུ་ཁྲིད་དང་མི་མང་གིས་ཁར་ཏི་སི་ཐན་གྱི་རང་བཙན་གྱི་གནད་དོན་ཐོག་ལ་མང་མོས་འོས་བསྡུ་བྱས་ཡོད་པ་རེད། ཁར་ཏི་སི་ཐན་གྱི་དབུ་ཁྲིད་ཚོས་མང་མོས་འོས་བསྡུའི་གྲུབ་འབྲས་འདི་ཡིས་ཐད་ཀར་རང་བཙན་གསལ་བསྒྲགས་བྱེད་ཀྱི་མེད་ཀྱང་། ཁར་ཏི་སི་ཐན་གྱི་རོ་ལོགས་སུ་རང་བཙན་བྱེད་རྒྱུའི་གྲོས་མོལ་གྱི་ཕྱོགས་ལ་གོམ་པ་དང་པོ་ཞིག་ཆགས་སྲིད་ཀྱི་རེད་ཅེས་འགྲེལ་བརྗོད་གནང་གི་ཡོད་པ་རེད། ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་ཁུར་དི་སི་ཐན་རང་སྐྱོང་མངའ་ཁུལ་གྱིས་ཨི་རག་ནས་ལོགས་སུ་རང་བཙན་བྱེད་མིན་གྱི་ཐོག་ལ་མང་མོས་འོས་བསྡུ་བྱས་པའི་གྲུབ་འབྲས་དེ་གསལ་བསྒྲགས་མ་བྱས་པའི་སྔོན་ནས། ཨི་རག་གི་བྱང་ཕྱོགས་དང་སི་རི་ཡའི་ས་མཚམས་ཕར་ཕྱོགས་ཁུལ་གྱི་ཁུར་དི་མི་རིགས་སྟོང་ཕྲག་མང་པོས་རྒྱལ་དར་འཕྱར་བ་དང་གླུ་གཞས་འཁྲབ་ནས། ལོ་རྒྱུས་རང་བཞིན་ལྡན་པའི་གནས་ཚུལ་བཟང་པོ་དེ་ལ་དགའ་སྟོན་བྱེད་ཀྱི་ཡོད་པ་རེད། འོན་ཀྱང་ཁུར་དི་སི་ཐན་གྱི་མཐའ་འཁོར་དུ་ཡོད་པའི་རྒྱལ་ཁབ་ཨི་རན་དང་ཨི་རག་ཐུར་ཀི་དང་སི་རི་ཡ་བཅས་ཀྱི་སྲིད་གཞུང་ཁག་གིས། རྒྱལ་ཁབ་དེ་དག་གི་ནང་ལ་ཡང་གནས་སྡོད་བྱེད་པའི་ཁུར་དི་གྲངས་ཉུང་མི་རིགས་དེ་དག་གིས་ཀྱང་། ཁུར་དི་སི་ཐན་རང་སྐྱོང་མངའ་ཁུལ་དང་མཉམ་དུ་ནུས་ཤུགས་གཅིག་སྒྲིལ་བྱས་ཏེ། རང་བཙན་རྒྱལ་ཁབ་ཞིག་གི་དོན་དུ་འཐབ་རྩོད་འདིའི་ནང་ལ་མཉམ་ཞུགས་བྱེད་སྲིད་པའི་བློ་འཚབ་ཆེན་པོ་བྱེད་དགོས་མཁན་ཞིག་ཆགས་ཡོད་པ་རེད། དཔེར་ན། ཏུར་ཀིའི་སྲིད་འཛིན་སྐུ་ཞབས་རེ་ཆེབ་ཐ་ཡིབ་ཨེར་དོ་ཝན་གྱིས། ཁོང་གི་རྒྱལ་ཁབ་ཀྱིས་ཁུར་དི་སི་ཐན་གྱི་རང་བཙན་དེ་ལ་ནམ་ཡང་ངོས་ལེན་བྱེད་ཀྱི་མེད་ཅེས་གསུངས་ཡོད་པ་རེད། Siyasi olarak ང་ཚོས་སྲིད་དོན་དང་དཔལ་འབྱོར། ཚོང་འབྲེལ་དང་དེ་བཞིན་བདེ་སྲུང་བཅས་ཀྱི་ཐད་ལ་དགོས་ངེས་ཀྱི་ལས་དོན་བྱེད་བཞིན་པ་ཡིན། ང་ཚོའི་དཔུང་དམག་ཨི་རག་གི་ས་མཚམས་ཀྱི་ཐོག་ལ་གྲ་སྒྲིག་ཡོད། འདིའི་ཐད་ལ་འགྲིག་འཇགས་ཡོང་ཐབས་ཡོད་མ་རེད། འོན་ཀྱང་ཁུར་དི་སི་ཐན་གྱི་མི་རིགས་ཚོས་དགའ་སྟོན་གཟབ་རྒྱས་བྱས་ཏེ། དེ་རིང་གི་མང་མོས་འོས་བསྡུ་འདི་ནི་ཁུར་དི་མི་རིགས་ཚོས་མི་ལོ་བརྒྱ་ཕྲག་གཅིག་ཙམ་གྱི་རིང་ལ་རང་བཙན་རྒྱལ་ཁབ་ཞིག་གི་དོན་དུ་རྨི་ལམ་དེ་དངོས་སུ་དོན་འཁྱོལ་ཡོང་རྒྱུའི་ཕྱོགས་ལ་ལོ་རྒྱུས་རང་བཞིན་ལྡན་པའི་གོམ་སྟབས་ཆེན་པོ་ཞིག་ཏུ་འགྱུར་སྲིད་པའི་རེ་བ་བྱེད་ཀྱི་ཡོད་པ་རེད། དེའི་བར་ན་ཨ་མི་རི་ཀ་ཐེ་བའི་འཛམ་གླིང་གི་སྲིད་གཞུང་ཁག་གིས་ཁུར་དི་སི་ཐན་གྱི་མང་མོས་འོས་བསྡུ་འདི་ཡིས་མངའ་ཁུལ་གྱི་ནང་ལ་དྲག་འཐབ་ཟིང་འཁྲུག་སློང་སྲིད་པའི་བློ་འཚབ་བྱེད་བཞིན་དུ། མང་མོས་འོས་བསྡུ་དེ་ཕྱིར་འཐེན་ནམ་ཡང་ན་ཕྱིར་འགྱངས་བྱེད་དགོས་པའི་རེ་སྐུལ་ཤུགས་ཆེ་བྱས་ཡོད་པ་རེད། འོན་ཀྱང་ཁུར་དི་སི་ཐན་གྱི་དབུ་ཁྲིད་ཚོས། གལ་སྲིད་རྒྱལ་ཁབ་ཞིག་རང་བཙན་གྱི་དོན་དུ་འཐབ་རྩོད་ཀྱི་ནང་ལ་འཇིག་ཉེན་ཡོད་ཚེ། ང་ཚོས་དེ་འདྲའི་ཉེན་ཁར་གདོང་ལེན་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཁུར་དི་སི་ཐན་གྱི་སྲིད་འཛིན་སྐུ་ཞབས་མ་སུད་བར་ཛ་ནི་མཆོག་གིས་གསུངས་དོན། ڕفراندۆم بۆ دەستنیشانکردنی سنوور نییە. མང་མོས་འོས་བསྡུ་འདིའི་གོ་དོན་ངོ་མ་དེ་ནི་ང་ཚོས་སང་ཉིན་འཕྲལ་དུ་ཁུར་དི་སི་ཐན་གྱི་རང་བཙན་གསལ་བསྒྲགས་དང་ས་མཚམས་ཐག་གཅོད་བྱ་རྒྱུ་སོགས་མ་རེད། གནས་ཚུལ་དེ་ནི་ཨི་རག་དང་དེ་མིན་ཁྱིམ་མཚེས་རྒྱལ་ཁབ་གཞན་ཁག་གིས་ཀྱང་ཤེས་རྟོགས་དགོས་ཀྱི་རེད། ང་ཚོའི་དམིགས་ཡུལ་གཙོ་བོ་དེ་ནི་ང་ཚོའི་མི་མང་གི་རེ་འདོད་དེ་འཛམ་གླིང་ཡོངས་ལ་གསལ་སྟོན་བྱེད་རྒྱུ་དང་། ང་ཚོས་ཨི་རག་གི་སྲིད་གཞུང་དང་མཉམ་དུ་དམངས་གཙོའི་ལམ་ལུགས་ཀྱི་འོག་ལ་གྲོས་མོལ་དང་གྲོས་བསྡུར་བྱས་པ་བརྒྱུད་ནས། ཁུར་དི་སི་ཐན་གྱི་རང་བཙན་གྱི་ཕྱོགས་སུ་མདུན་སྐྱོད་བྱ་རྒྱུ་དེ་ཡིན་པ་འཛམ་གླིང་ཡོངས་ལ་གསལ་སྟོན་བྱེད་ཀྱི་ཡོད། ཁུར་དི་སི་ཐན་གྱི་སྲིད་འཛིན་སྐུ་ཞབས་མ་སུད་བར་ཛ་ནི་མཆོག་གིས་འདི་ག་VOA་ཨ་རིའི་རླུང་འཕྲིན་ཁང་གི་པར་ཤི་ཡའི་སྐད་ཡིག་སྡེ་ཚན་ལ་བརྗོད་དོན་བྱས་ན། མང་མོས་འོས་བསྡུ་འདིའི་རྗེས་སུ་ཁུར་དི་སི་ཐན་སྲིད་གཞུང་གིས་ཨི་རག་གི་སྲིད་གཞུང་དང་མཉམ་དུ་ས་མཚམས་དབྱེ་འབྱེད་དང་རང་བྱུང་གཏེར་ཁའི་ཐོན་ཁུངས་ཀྱི་བདག་དབང་དང་། དེ་བཞིན་རང་བཙན་གསལ་བསྒྲགས་བྱེད་རྒྱུའི་དུས་རིམ་ཞིག་གཏན་འབེབས་བྱེད་རྒྱུ་སོགས་ཀྱི་ཐོག་ལ་གྲོས་བསྡུར་གནང་རྒྱུ་ཡོད་པ་རེད། ཁུར་དི་མི་རིགས་ཀྱི་ལོ་རྒྱུས་འདི་ནི་འཛམ་གླིང་དམག་ཆེན་གཉིས་པའི་རྗེས་སུ་དབྱིན་ཇི་དང་གཞན་མི་སེར་སྤེལ་སྒྱུར་ནུབ་ཕྱོགས་པའི་སྟོབས་ཆེན་རྒྱལ་ཁབ་ཁག་གིས་ཨོ་ཏོ་མན་རྒྱལ་ཁབ་ཕམ་ཉེས་བཏང་ནས། རྒྱལ་ཁམས་དེ་ཁ་ཐོར་དབྱེ་འབྱེད་བྱས་པའི་རྐྱེན་གྱིས་ཁུར་དི་མི་རིགས་ས་ཡ་མང་པོ་ཞིག་ད་བར་རྒྱལ་ཁབ་མེད་པའི་མི་སེར་དུ་གྱུར་ཡོད་པ་རེད། ཁུར་དི་སི་ཐན་གྱི་ཕ་མེས་རྒྱལ་ཁབ་དེ་ནི་དེའི་མཐའ་འཁོར་དུ་ཡོད་པའི་རྒྱལ་ཁབ་ཨི་རག་དང་ཨི་རན། ཐུར་ཀི་དང་དེ་བཞིན་སི་རི་ཡ་བཅས་ལ་ས་ཆ་ཆ་བགོས་བྱས་ཏེ། ཁུར་དི་མི་རིགས་རྣམས་རྒྱལ་ཁབ་མེད་པར་གྱུར་པ་ནས་བཟུང་ད་བར་མི་ལོ་བརྒྱ་ཕྲག་གཅིག་གི་རིང་ལ། ཁུར་དི་མི་རིགས་ཚོས་རང་བཙན་རྒྱལ་ཁབ་ཞིག་གི་དོན་དུ་འཐབ་རྩོད་འདི་དག་མུ་མཐུད་བྱས་ཡོད་པ་རེད། ཕྱི་ལོ་2003་གྱི་ལོ་ལ་ཨ་མི་རི་ཀས་འགོ་ཁྲིད་པའི་དམག་དཔུང་གིས་ཨི་རག་གི་འགོ་ཁྲིད་ས་དམ་ཧུ་སེན་གྱི་སྲིད་དབང་མགོ་རྟིང་བསློགས་པ་ནས་བཟུང་། ཨི་རག་གི་ནང་ཁོངས་སུ་ཡོད་པའི་ཁུར་དི་སི་ཐན་རང་སྐྱོང་མངའ་ཁུལ་འདི་ཁུར་དི་མི་རིགས་ཚོས་གཞུང་སྲིད་དབང་བསྒྱུར་བྱས་ཡོད་པ་རེད། ཁུར་དི་སི་ཐན་རུ་སྟག་བརྙན་འཕྲིན་ཁང་གིས་བརྗོད་དོན་བྱས་ན། འོས་འཕེན་མི་མང་90%་ལྷག་གིས་རང་བཙན་ལ་འདོད་མོས་ཀྱི་འོས་ཤོག་འཕེན་ཡོད་པ་རེད། དེ་བཞིན་ཁུར་དི་སི་ཐན་གྱི་སྲིད་འཛིན་སྐུ་ཞབས་བར་ཛ་ནི་མཆོག་གིས་རང་བཙན་ལ་འདོད་མོས་ཀྱི་འོས་ཤོག་ལ་རྒྱལ་ཁ་ཐོབ་ཡོད་ཅེས་གསུངས་ནས། ཨི་རག་གི་སྲིད་གཞུང་གིས་ཁུར་དི་སི་ཐན་རང་སྐྱོང་ས་གནས་སྲིད་གཞུང་ལ་སྡིགས་སྐུལ་བྱེད་རྒྱུའི་ཚབ་ལ་གྲོས་མོལ་འགོ་འཛུགས་བྱེད་དགོས་ཞེས་འབོད་སྐུལ་གནང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཞུ་གཏུག་བྱེད་པའི་ལས་རིམ་འདི་ཉིད་ལ་ཞུས་ཟིན་པ་ཡང་། ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས། རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།